མེད་གི། མེད་གི། ཨོ་ད་ཁོང་སྐད་གོ་འདོད་ཡོད་ས་ད་ཡ། ཨ་ནི་ངས་ཁོང་བོད་ཡིག་སྦྱང་མྱོང་ཡོད་རེད་བ། ཡོད་རེད། ངས་ཁྱེད་འདི་བོད་ཡིག་སྒང་ནས་དེ་དྲི་བ་འདྲི་ན་གནད་འགག་ཡོད་རྒྱུ་མ་རེད། 可以可以，你说。 可以。 རེད། ཨོ་ད་ལས་སླ་བོ་རྐྱང་རྐྱང་ཟེར་ད། ཡ་ཨ་ནི་ངས་ཁོང་ལ་འདི་འདྲའི་ལས་སླ་བོ་སྒང་ནས་བཅར་འདྲི། 你说嘛。 妻子ཟེར་ནས་བོད་སྐད་ག་རེ་ལབ་དགོས་རེད། 妻。 妻子。 འདི་རེད། 你说什么？ 妻子。 妻子。 不是妻子。妻子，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 妻子。 哦，用我们那边的话还是你们那边？ 藏语，藏语。 用我们的 rong སྐད 还是你们的 ཨ་མདོ་སྐད། ཨ་མདོ། 嘎鲁。 ཨ་མདོ་语。 嘎鲁。 藏语。 不是吗？ 可以，可以，可以。 是吧？嘎鲁，对，因为我们那边是嘉绒语，跟你们的不一样。 你说安多语就可以。 我能说的我就说，我尽量的说嘛，对，因为我们那边是嘉绒藏族，可能话不一样。 那哥哥呢？ 阿五。 阿五。 阿爸那边就是阿五。 姐姐。 阿切。 阿切。兄弟。 笨蛋。 笨蛋。可以，可以。弟弟。这个，这个，我 想你。 想你。弟弟，想你是来的有点呀大。妹妹是呢？ 山姆。山姆。 山姆，哎。呀，他这是呢，这的康个真的是个山姆。 因为我们说的是嘉绒语。 你可以说 马尔康的语言。 我说你可以说安多语。 我大概能说安多语，因为我们，你说嘛。我会的。 嫂子呢？嫂子。 山姆。 嫂子。 山姆。 不是山姆， 山姆。 嫂子是那山姆的， 山姆不是吗？ 不是呀，嫂子，我说的是嫂子。 这就是山姆吧？ 嫂子。 用我们那边的话说嘛。 说安多语就可以，安多语就是藏语嘛。 山姆。 山姆。嫂子山姆的个，山姆的。啊，空可能也都打上这打。嫂子。 ཧ་མ་གོ། ཧ་གོ་གོ་ཡི་ལ། ཧ་མ་གོ་དོ། ཡ། 嫂子ག་རེ་ཟེར། 山姆，我们那边是山姆，应该是山姆。 山姆ཟེར་ན་ད་ཁྱེད་ཁོང་སོང་སོང་ད་ལྟ་ཕལ་ཆེར་འདྲ་དེ་ཡོད་ཀྱི་བོད་སྐད་རེད་འདུག་བ། ཡ། 叔叔。 ཨ་ཁུ། ཨ་ཁུ། ཨ་ཞང་། ཨོ་ཡ། 叔叔ཟེར་ན་ཨ་ཁུ་རེད་ད་ཨ་ཞང་རེད། ཨ་ན་མ་ན་རེད། ཨ་ན་མ་ན། 一样的嘛。 一样的。ཨ་ཁུ་ཨ་ཞང་གཉིས་ཆ་ཨ་རེད། ཁོང་རྣམ་པ་ཚོ་གཅིག་སོང་ད། ཨ་རེད། ཧ་ཆེ་རེད་པ། མ་རེད་ལོ། ཁོང་གི་མ་རེད་གསུང་ གི་འདུག་ཨ་ཞང་། 叔叔ཟེར་ན་དེ་རེད་བ། 正在采访了。 ཁོང་叔叔。 我的 叔叔。 叔叔。 用安多干叔叔，我们说的是马尔康的话嘛。但是我们真的说不来安多语，我们自己的母语不是安多语。 母语。 我们是嘉绒的。 对。 嘉绒。 嘉绒安多语。 我们这个。 不是，你们特别近嘛，是吧？你们都会吗？ ས་ཆ་སོ་སོ་རང་གི་ས་ཆ་གི་སྐད་ཆ་ཡོད་ནི་མ། 哦，对，这不会了吗？对。啊，那你唱个歌可以吗？ 哦，直播间的人走了， 叔叔就是阿克嘛。 阿克。 哦呀，唱个歌嘛。唱个歌。对。 ཡ་ལ་བཀྲ་ཤིས་ཤོག་དགའ་བསུ། ཡ། ཁོང་དེ་ཡང་བསྐྱར་གྱི་སྟེང་ན་འགྲིག་རེད་བ། འོ་དེ་ད་ཡང་འོ་ཡོད་རེད་བ། དོ་ཡིན། འདི་སྒང་ལ་རྒྱག་དགོས། 不用。 不用上麦。 可以上麦，你是什么？ 你是什么？要不要上麦？ 可以试一下。 试一下啊。ཡང་བསྐྱར་ཅིག་དེ་ནི་ཁོང་རྣམ་པ་ཚོ་རྒྱ་ལོག་ན་ཨ་ཡོ་ཡང་བསྐྱར་ཡིན་ན་འདི་ན་མདུན་དུ་ཡར་ཤོག་དང་། ཡ་ཁོང་ང་མིན་ཞིག་རེད། 没有。 你怎么知道我呢？呀，这不是。 འདོད་ར། ཡེ། ཨོ་ཡ། ཡ་ཁྱེད་རྣམ་པ་ཚོ་འདི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་རེ་གནང་རོགས་གྱིས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ཁོང་རྣམ་པ་ཚོ་ལ་དོ་ཁུར་མི་རེ་དོ་ཁུར་རེ་རེ་སླེབས་ཀྱི། ཨ་ནི་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་དགོས། ད་གཤམ་ནས་ཁོ་རང་གི་ཁོ་རང་ཟེར་གི་མ་མོ་རང་གི་ཡང་བསྐྱར་གླུ་དབྱངས་ཅིག་འབུལ་གི་ཡིན་ཟེར། ཨ་ནི་ཚང་མ་ཐུགས་དང་མཐུན་པའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ད། ཚང་མ་དགའ་བསུ་ཡང་བསྐྱར་ཨོ་ལེ། ཨོ་ཡ། ཡང་གླུ་ཟིག་ལེན་ནི་རེད། ཨོ་ཡང་གླུ་ཟིག་ལེན་དགོས་ནི་ར། གླུ་སེམས་ཐག་ཡོང་ནི་མ་རེད། རང་གི་ཕ་ཡུལ་གི་གླུ་ཟིག་ལེན་ན་ཨོ་བ་གི། བ་གི་བ་གི་བ་གི། ཨ་ལ་ལྗང་སེ་ཡོ་ཨ་ར་གོ་མོ་ལྗང་སེ། ཨ་ལ་ལྗང་སེ་ཡོ་མ་མོ་མ་ཚེ་ལྗང་སེ་ཡོ་ལྗང་སེ། ཨོ་མ་ཡུ་གུ་མོ་ལྗང་སེ་ཡོ་ལྗང་སེ། ཨ་ལ་ལྗང་སེ། ཆང་འཐུང་ནི་དོན་སྙིང་ཆང་འཐུང་ནི་རེད། 就是喝酒的意思。 ཆང་འཐུང་ན་གཟབ་དགོས། མ་རེད། དེ་ནས། 这个就是远方的客人来我们马尔康的时候，我们要唱敬酒歌来迎接。 ན་འདང་སོང་བ་ལ། ཅེ་ཅེ་ན། ང་ཤེས་མི་ཤེས། ང་ཤེས་མི་ཤེས། ཤེས་མི་ཤེས། ལགས་སོ་ལགས་སོ། ཡ། ཨ་ནི་ཁོང་དེ་སྐད་སྙན་པོ་འདུག་ཡ་ད་དུང་ཡང་བསྐྱར་རེ་བ་ཆེན་པོ་འདུག་ཨོ་ལེ། ཡ་རེ་བ་འདུག་ན་ཐལ་མོ་གནང་དགོས་རེད་ད། ཐལ་མོ། ཐལ་མོ། ཨོ་ལེ། ཨོ་ཡ། 可以唱你们那边的歌。 ཁྱེད་རང་ཕ་ཡུལ་ནས་གླུ་ཡོད་རེད་བ། ཨོ་ད་དེ་ལེན་ཆོག་གི་རེད་བ། 唱马尔康的歌吗？都在马尔康。我唱一首 ཨ་མདོ་སྐད་གི་འདི་གླུ་ཨོ་བ་གི། ཨོ་བ་གི་བ་གི་བ་གི་ཨོ་བ་གི། བ་གི་བ་གི་བ་གི། ཨོ་ཡ། ཉུང་ཉུང་ཟིག་ལེན་ན་ཨོ་བ་གི་མང་ཟིག་མི་ཤེས། ཨོ་བ་གི། བ་གི་བ་གི་བ་གི། ཁོང་འདི་ཚང་མ་གཏམ་དེ་དེ་ཅི་རེད། ཡ་ཡ་ཡ་བ་གི་སི་ཡ་དེ་ནི་ཡིན་རེད། ཡ། འུ་ཚོ་ཕར་བའི་མི་རེད། ཕར་བའི་མགོ་ན་ནམ་མཁའ་སྔོན་མོ། ནམ་མཁའི་སྐར་མ་སྤྲིན་པ་འདི་འདི། ཐར་ཐར་འདི་འདི་རང་སེམས་ནི་མ་རེད། མི་ཡག་ལྟ་ན་མཚར་པོ་རེད་ཞུ། མཚར་པོ་རེད་ཞུ། མ་སྐྱོ་མ་སྐྱོ། ཨ་ཕའི་སེམས་པ་མ་སྐྱོ། མི་ཡང་不会唱了。广东话打脸不行，就只会唱这么一点。 唱得怎么样？已经很不错了吧？ 不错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 。唱得好。不错不错。不错不错。 སེམས་ལ་འགུལ་གི་ཨ་ཡ། ཨ་ནི་ཁོང་འདི་ད་དུང་འདི་གླུ་ལེན་ས་རེ་བ་ཨ་ཡོད་ཁྱེད་རྣམ་པ་ཚོ། རེ་ཡོད་རེ་ཡོད་རེ་ཡོད། རེ་བ་ཡོད་ཟེར། 那最后一首嘛，རེད། རེད་རེད་རེད། ཨོ་ཡ། ང་ཆ་མི་ཁོམ་གི་ད། མི་ཁོམ་ཨོ། ང་ཆ་མི་ཁོམ་ཅི་རེད། དགུན་ཁ་མི་དགོས། མ་རེད། མ་རེད། ང་ཆ་བརྙན་ཟིག་ལེན་དགོས་གི། བརྙན། པར་ཟིག་ལེན་དགོས་གི། བརྙན་ངས་ལེན་ཡོང་། 现在你长一点的唱。不是，让他长一点的唱啊。动了，他唱歌太动了，马上马上完了，再长一点的。 你说啥子？ཁོང་གིས་དེ་དེ་རྒྱག་གི་འདུག་རྒྱག་རྫིག་པོ་རྒྱག་གི་འདུག་སྐད་དངོས་གནས་དྲང་གནས་རིག་གནས་ཡག་པོ་ཡོད་ས་རེད། ཁོང་དངོས་གནས། ཡང་གི། ད་ཁོང་གིས་གཤམ་ནས་གླུ་ག་རེ་བླངས་ན་དགའ་ས་རེད། ཁྱེད་རྣམ་པ་ཚོས་ཡི་གེ་ཅིག་རྒྱག་ཤོག་དང་དེ་ན། དེ་ན་ང་ཡང་གླུ་ལེན་ན་ང་སྐད་མི་ཡག་གི་དེ་གི་ཅི་ཆ། སྐད་ཡག་པོ་འདུག་ 就将就听吧རེད། ཨོ་ལགས་སོ་ལགས་སོ། ད་གི་ང་འདི་ཟིག་ལེན། 马曲我们谁唱？ 户外娱乐直播。 马曲我们。马曲我们 ཨོ་གི། ཨོ་གི་ལ། ཨོ་གི་ཨོ་གི། ཨོ་གི། ཨོ་གི་ཨོ་གི། མོ་གི་སྦྱར་ནི་མོ་གི་སོ། རྨ་ཆུའི་བུ་མོ་གི་གཟུགས་རྨ་བྱ་འདྲ། རྨ་བྱ་འདྲ། བུ་མོ་དཀའ་ངལ་ཡག་པོ་རེད། བུ་ཆུང་ཁོ་ཚ་རེད། རྨ་ཆུའི་བུ་མོ་གི་གཟུགས་རྨ་བྱ་འདྲ་ཡེ། རྨ་ཆུའི་བུ་མོ་དཀའ་ངལ། ཡ། ག་དང་འདི། རྨ་ཆུའི་བུ་མོ་གི་གཟུགས་རྨ་བྱ་འདྲ། རྨ་བྱ་འདྲ། བུ་མོ་དཀའ་ ཡོང་ཁོ་ས་རེད། མ་ཆེ་བུ་མོ་ཤ་འདྲ་ཡེ། བུ་མོ། མ་ཆེ་བུ་མོ་དུང་དཀར་མ་ཤ་འདྲ་ཡེ། ཨོ་གི་ད། མ་ཆེ། 可以了吗？ ཨོ་གི་ད། ཨོ་གི་ཨོ་གི། ཨོ་གི་ཨོ་གི། ད་བ་སོང་ཨ། ཨ་ནི། མཇུག་མཐར་ཁོང་རྣམ་པ་ཚོ་ལ་བོད་སྐད་ཀྱི་ལམ་ནས་ད་ཨ་མདོ་སྐད་ཟེར་འདྲ་དེ་ཡོད་རེད་བ། བོད་སྐད་རེད་བ། ཨ་ནི་ཚང་མ་ལ། ང་ཆ་རང་གི་འབར་ཁམས་ཀྱི་སྐད་ཆ་བཤད་ན་ཨ་བ་གི། འོ་ཨ་བ་གི། ཨོ་གི་ཨོ་གི་ཨོ་གི། ཅི་ལ། ཨོ་གི་ཨོ་གི། ཨོ་གི་ཟེར་ཏེ་ཁོང་ཡེ། དེ་ན་说安多语还是嘉绒语？ 嘉绒话，祝福一下他们嘛。 ཚང་མ་གོ་གི་ཡོད་ས་རེད་བ། རྣམ་པ་ལྷན་རྒྱས་ཁམས་བཟང་། ང་ཚོ་ནི་འབར་ཁམས་གྲོང་ཁྱེར་སྐལ་བཟང་དབྱངས་སྒྲོན་སྐོར་བྲོ་མཐུན་ཚོགས་རེད། དེ་གི་ང་ཆ་དེ་རིང་ཁྲིན་ཏུའུ་གྲོང་ཁྱེར་ཡོང་བའི་ང་ཆ་འདི་རང་གི་ཕ་ཡུལ་འབར་ཁམས་དང་ཚང་མས་ཅིག་ཤེས་རྒྱུ། 推广怎么说？推广用安多语来说。 推广。 ཁྱབ་བསྒྲགས། ཁྱབ་བསྒྲགས་ཡིན། ཡོང་བའི། ཁྱབ་བསྒྲགས། ཁྱབ་བསྒྲགས་ཟེར། ཁྱབ་བསྒྲགས་ཡོང་བའི་དེ་གི་ང་ཆ་དེ་རིང་འདི་མི་ཟི་མྱི་མ་ཟི་ཡོད་གི་བུ་ཟི་ཡོད་གི། དེ་གི་ང་ཆ་ཚང་མས་སྐུ་གཟུགས་བདེ་ཐང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ཨོ་གི། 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 ཨོ་གི་ཟེར། ཡ་ཡ་ཡ། ད་དངོས་གནས་དྲང་གནས་ཁོང་གིས་དཔེ་ཡག་པོ་གསུངས་མཛད་སོང་། བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ང་ཚོ་དེ་ཙམ་བྱས་མ་རེད་ནས། ཡ་ཁོང་རྣམ་པ་ཚོ་ལྷོད་ལྷོད་ཡོང་ད། འོ་ད་ཤོད་ཀྱི་ཟེར་ན་རེད། ང་ཆ་འཇོག་ཨོ་ཁྱོད་ཁ་པར་འདི་ལྕགས་རེད་འདུག་ལྕགས། བཀའ་དྲིན་ཆེ། ཁ་པར་འདི་རེད་འདུག་ལ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ། ཨོ་ལེ་ཚེ་རིང་། ཡ་ད་ང་ཚོ་འདི་ནས་མར་ཅིག་འགྲོ་རེད་ཨ། ཁོང་རྣམ་པ་ཚོ་མགོ་ཐམས་ཅད་ཟེར་འོང་འདུག་ཡ་ཡ་འདི་ནས་མར་ཅིག་འགྲོ། ད་ང་ཚོ་འདི་ནས་གསར་པ་འདྲ། གསར་པ་ཡོད་ས་རེད་གསར་པ། ཡ་ཁོང་གཉིས། དངོས་གནས། ཡ་ཁོང་གཅིག་སོང་དང་། སྨོན་ལམ་གཅིག་རྒྱག་དང་། སྨོན་ལམ་ཐད་གཏོང་ནང་ནས་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་ཤག་ཨ་ནི་སྨོན་ལམ་ཡག་པོ་ཅིག་རྒྱག་རོགས་གནང་། མི་ལ་ཚེ་རིང་བའི་སྨོན་ལམ། ཕྱུགས་ལ་གཡང་གི་སྨོན་ལམ། ཅི་བསམ་དོན་འགྲུབ་པའི་སྨོན་ལམ། སྨོན་ལམ་འདི་གསུམ་འདི་གི་ཚེ་རིང་ལོ་བརྒྱ། རེད། དེ་རེད། ད་འགྲིག་སོང་ཨ། སྨོན་ལམ་འགྲིག་སོང་ལ། ཨོ་དཔེ་ཡག་པོ་གསུངས་མཛད་སོང་། ཁོང་སྨོན་ལམ་བཀའ་དྲིན་ཆེ་ཞུ་གི་ཡིན་ཨ། ཨ་ནི་འབྲོག་གླུ་ཅིག་བླངས་འགྲིག་རེད་བ། འབྲོག་གླུ། ལགས་སོ་ལགས་སོ། ཡ་ཡ་ཡ། ཨ་ཡ་སྐུ་ཚེ་རིང་ཨ། འདི་ལྕགས་རི་འཛིན་རྡོ་རྗེ་རེད་འདུག་ལ། འདི་ནས་མར་ཅིག་འགྲོ་དགོས་ཀྱི་འདུག་ང་ཚོ། ཨོ་ཡ། ད་འདི་ནས་གསར་པ། ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས་གི། འདི་ན་ཡིན། ཆོག་ཤེས་དགོས། ཕ་ཡུལ་ག་ནས་རེད། རྔ་བ་ཁུལ་ཟངས་ཆུ་རྫོང་རེད། རྔ་བ་ཁུལ། རྫོང་ག་ནས་ ཟངས་ཆུ་རྫོང་། ཨོ་ཁྱུང་མཆུ། ཟངས་ཆུ། ཟངས་ཆུ་རྫོང་། ལགས་སོ་ལགས་སོ། ཨ་ནི་བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། སྦྱང་མི་ཤེས། ཁ་སྐད་མི་གོ། སྒྲ་སྐད་མི་གོ། ཁ་སྐད་མི་རེད། ཁ་སྐད་མ་རེད། བོད་ཡིག་སྦྱང་མྱོང་ཡོད་རེད་བ། ཡོད་རེད། ཡོད་རེད། ཨ་ནི་ངས་འདི་ཆོས་ཀྱི་རྣམ་གྲངས་ཟེར་ན་འདི་གོ་གི་རེད་བ། གོ། འདི་ལོ་རྒྱུས་སྐོར་ནས་ཡང་ན་འདྲི་ན་ཨ་ལ། མི་གོ། མི་གོ། ཨ་ནི་བོད་ཡིག་སྦྱང་མྱོང་ཡོད་རེད་བ། ཡོད། ཡོད། བོད་ཡིག་སྦྱང་མྱོང་ཡོད་ན་ངས་འོ་འདི་ནས་ལས་སླ་བོ་སྒང་ནས་སྐད་ཆ་དྲིས་ན་གནད་འགག་ཡོད་ཀྱི་མ་རེད། ཡ། ཁོང་རྣམ་པ་ཚང་མ་དེ་འདྲ་ཅིག་བལྟ་ཡོང་དུས་སྐྲག་འགྲོ་དང་དངོས་གནས། ཡ་ཡ་འདི་ནས་མར་ཅིག་འགྲོ་རེད་ང་ཚོ། ཡ་འདི་ནས་ལྷོད་ལྷོད་ཡིན་ད། ཚང་མ་ལྷོད་ལྷོད་ཡིན་ད་དངོས་གནས། ཡ་ཁོང་ཡིན། ཡ་ད་འདི་ནས་མར་ཅིག་འགྲོ། འདི་ན་ཅིག་ཁོང་བཞུགས་འདུག་དཔེ་སྐྱིད་པོ་བཞུགས་འདུག་ཨ་ནི་ཁོང་གི་ཐད་གཏོང་ནང་ལོགས་ལ་སྨོན་ལམ་ཅིག་རྒྱག་རོགས་བྱེད། སྨོན་ལམ་ཅི་ལ་རྒྱག་མི་ཤེས། སྨོན་ལམ་རྒྱབ་ཤོག་མ་ཚད་ང་ལ་རྒྱག་མོ། བརྩེ་བ། སོང་ད་ཁོང་རྣམ་པ་ཚོ་ཡ་འདི་ནས་ཡ་གཅིག་ཕེབས་ཡོང་ན་ཡང་ན་རང་ཤི་བྱེད་གཅིག་ཕེབས་དགོས་ད་རང་ཤི་བྱེད། ཁོང་རྣམ་པ་ཚོ་ག་ལེ་ཡིན་ད་ཡ་སྤུ་གུ་ཐམས་ཅད་འཛུལ་ཡོད་ད་དེ་འདྲ་བྱེད་གཟབ་གཟབ་ཡིན་ཨ། ཁྱེད་རྣམ་པ་ཚོ་གཟབ་གཟབ། ཁ་པར་དེ་ཚོ་བདག་པོ་ཡག་པོ་རྒྱབ་མ་གཏོགས་ཡང་དེ་འཕྲོ་བརླག་འགྲོ་འགྲོ་གི་རེད་བ། ཁོང་དེ་འདྲ་མ་བྱེད་ད་སྐུ་ཚེ་རིང་སྐུ་ཚེ་རིང་། ཡ་ཁྱེད་རྣམ་པ་ཚོ་ཐད་གཏོང་ནང་ཡོད་མཁན་ གཅིག་སླེབས་རྗེས་ཚང་མ་དེ་ཡར་ནང་ལོགས་གཅིག་ཕེབས་ཤོག་ད། ཐད་གཏོང་ནང་གསན་གཟིགས་གནང་མཁན་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་ཡར། ཡ། བཀྲ་ཤིས་བདེ་ལེགས་ཡ། ཨ་ཡོ། དེ་འདྲ་དཀའ་མོ་ཟེར་ཏེ། ཡ་ཁོང་གཉིས་བཀྲ་ཤིས་བདེ་ལེགས། ཡ། ངོ་ཚ་འགྲོ་ད། ཐབས་ཤེས་ཡོད་མ་རེད་ད་ངོ་ཚ་སོང་ན། ད་འདི་ནས་ཡར་འགྲོ་གི་མ་ནས་ཡར། མར་འགྲོ་ས་ཅི་ཡོད་ས་མ་ད་འདི་ནས་ཡར་ཅིག་འགྲོ། ཡར་ཡར་ཡར་ཅིག་འགྲོ་དགོས་ཀྱི་འདུག་ཨ། ཡེ་ཡ་ཁོང་། ཡ་ཡེ་གཏོང་ཤེས་མ་ག་རེ་རྫོགས་ན་ཁོས་བ་རྒྱ་རེད། ཁྱེད་གཉིས་ངོ་ཤེས་ཀྱི་རེད་བ། ངོ་ཤེས་ཀྱི་རེད་ཁོས་ང་ག་རེ་ངོ་ཚ་སོང་འདུག་ལ། ངོ་ཚ་སོང་འདུག་ལེ། ཁྱེད་ངོ་ཚ་ཆེ་ཡོད་རེད་ཨ། ང་གཏོང་ཤེས་མ། གཏོང་རེད་གན། ཨ་འདི་དངོས་གནས་གཏོང་ཤེས་མ་ཁོང་ཚོ་ག་རེ་རྫོགས་འདུག་ལ། རེད། ཨོ་ཡ། ཨ་ནི་ཐལ་མོ་རྒྱབ་ད་ཁྱེད། ཡ་ཐལ་མོ་རྒྱབ་ད། ཨ་ནུ་ད་འདུག་ལེ། ཁྱེད་གཉིས་ངོ་ཤེས་ཕ་ཚོ། ངོ་ཤེས་པ་རེད་དེ་ཁོ་ང་ག་རེ་ཨ་ནུ་ད། ཁྱེད་གཉིས་ཕ་ཚོ་ཡག་པོ་ཡོད་རེད་བ། ང་ཡོད་རེད་ཡོད་རེད། ཁོས་ཡག་པོ་གཏོང་རེད་གཏོང་རེད། ཁྱེད་གཉིས་ཡག་པོ་ཡོད་རེད། ཡོད་རེད། ཡག་པོ་ཡོད་རེད། ཨ་ནི་ཁོ་སུ་ཡིན་ད་ཁྱེད་གཉིས་སུ་ཡིན་ཁོང་ཟེར་ན་ཁྱེད་སྐད་ཡག་པོ་ཡོད། ཁོས་ཡག་པོ་གཏོང་རེད། ཁོ་ཡ་ཡ་ཨ་ནི་ཁོང་གིས་དེ་འདྲ་ཅིག་བཏང་ན་འགྲིག་གི་རེད་བ་ལ། ང་ཡིད་གཏོང་ཤེས་མ་དངོས་པོ་ གཏོང་ཤེས་མ་ཨེ། གཏོང་ཤེས་མ་ཟེར་དེ་ནི་བཙན་པོ་མ་བྱེད་དེ་ཡོད་ཟེར་ན་ཟེར། ཁོས་གཏོང་ཤེས་རེད། གཏོང་མི་ཤེས་ཟེར་གི་འདུག་བ། གཏོང་ཤེས་ན་ངས་ངོས་ལོས་གཏོང་ཁྱེད་ཀྱིས་ངོ་མི་ཚ་དེ་གཏོང་མི་ཤེས་ཨ། དངོས་གནས་གཏོང་རེད། ཅི་ཟེར། ང་ཚོའི་ཕ་ཡ་ཤེས་ཁར་ཁོས་ཡིད་གཏོང་ནི་རེད། དངོས་གནས་གཏོང་རེད། དངོས་གནས། དངོས་གནས་གཏོང་རེད། གཏོང་ཤེས་ན་ང་གཏོང་ན་གཏོང་ཤེས། མ་ཟེར། གཏོང་ཤེས་ན་གཏོང་ཤེས་རེད་ཡ། ད་ཁྱེད་གཉིས་ལྷ་བུ་འདྲེ། པའི་གཉིས་ཐོག་ད་ད། ཁོང་ངས་ཁོ་སྐད་གཏོང་ཤེས། དགོང་མོ་ཁོ་སྐད་གཏོང་ཤེས། ཁོ་ཡིད་གཏོང་རེད། ཁོ་ཡ་དགའ་མོ་རེད། ལ་གཏོང་མ་ཤེས། ཁྱེད་ལ་ཡིན། ལ། གཏོང་མ་ཤེས། ངས་ཁོང་དེ་ནས། ངོ་ཅིག་དངོས་གནས། ཁོང་ངོ་སྤྲད་རྒྱུ་རེད་དེ་ང་། གཏོང་ཤེས་མ་ཤེས། དངོས་གནས་གཏོང་མི་ཤེས། དེ་ཁོང་དེ་ཨ། ཡ་ཤེས་ཁ་ཁོས་ཡིད་གཏོང་རེད། ཡ་ཤེས་ཁ་ལས། ཡ་ཤེས་ཁ་ལས་ཡིད་གཏོང་གི་རེད། ཁོ་གཏོང་མ་ཟེར། ཡ། ཁྱེད་གཏོང་གི་རེད་ཟེར་ཅི་བཟོ་ད། གཏོང་ཤེས་མ་གཏོང་ཤེས་ན་ང་གཏོང་བཅུག་དེ་གཏོང་མི་ཤེས་ཨ། ད་བཙན་པོ་བྱས་ན་ག་འདྲ་བྱེད་དགོས་ས་རེད། ཁོང་གཏོང་གི་རེད་ཟེར། ཨོ། ཟེར་ད་གི་ཨོ། གཏོང་མ་ཤེས་ལས་བཙན་པོ་ག་ཤེས་རྒྱུ་རེད་ཤེས། ཁྱེད་གཉིས་ཕ་ཚོ་ཡག་པོ་ཡོད་རེད་བ། ཡག་པོ་ཡོད་དགོས་རེད་མ་གཏོགས་དེ་ནི་ཙིག་ཙིག་རྩེད་མོ་ལ་གན། རྩེད་མོ་ལ་གན། ངས་རྩེད་མོ་ལ་གན། ཡ་ཁོ་གཉིས་དེ་ནི་ཁྱེད་གཉིས་གཉིས་ཀ་ཡིན། དངོས་གནས་གཉིས་ཀ་གི་བཏང་ན་འགྲིག་གི་རེད་བ། ང་ཉག་གཏོང་ཤེས་རེད། ཁོས་གཏོང་ན་ངས་ཉག་གཏོང་ངས་ཡིད་ཚད་ལ་ཁྱེད་ཤེས་མ། དངོས་གནས། ཡ་དེ་ནི་ཡང་ན་ཤུགས་གཅིག་བཏང་དང་དངོས་གནས་ཁ་པོར་ཡོད་མ་གཅིག་ཡིད་ཚད་ཅིག་གཏོང་ཤེས་མ། ཡིད་ཚད་ ཚད་ཡག་པོ་མ་ཤེས་མ་ང་། ཚད་ཡག་པོ་མིན་གནད་འགག་ཡོད་མ་ཐུང་ཐུང་ཅིག་ནི་འདོན་ཤེས་ས་རེད། གཏོང་ཤེས་ས་མ་རེད། གཏོང་ཤེས་ས་མ་རེད། ཡ། ཁ་མེད་ཁ་མེད་ཁ་མེད། ཡ་ཡ། ཨ་ནི་ཁོང་རྣམ་པ་ཚོ་དེ་ཐ་ཐ་དེ་དེ་གཅིག་བ་ཁྱེད་རྣམ་པ་ཚོ་དྲི་བ་འདྲི་དགོས་མཁན་འདི་ན་རང་ཤི་བྱས་ནས་ཕེབས་ཐུབ་ས་རེད། གཅིག་ཨ། དངོས་གནས་རྒྱབ་ལོག་དུ་བ་ཡོད་ན་འདི་ན་ཕེབས་དགོས་ད་ལས་སླ་བོ་རེད་བ། ཁོང་འདི་ད་བཏང་མི་ཤེས་ཟེར་གི་འདུག་རྩེད་མོ་ལབ་གི་ཡིན་ཨ་གི་སྐུ་ཚེ་རིང་ཨ། ཡ་ཁྱེད་གཉིས་ད་ཁོང་གཉིས་དེ་གཅིག་གཅིག་ལེན་ཤེས་གི་རེད་ཟེར་ད་དེ་ཧ་གོ་ས་མི་འདུག་བ། འདི་ནས་མར་ཅིག་འགྲོ། ཨོ་ཡ། འདི་རྒྱབ་ལོག་འདི་ན་ཕ་ཡ། ཧ་ཧ་ཟེར་ཁོང་ཨ། ཡ་ཁོང་ཡིན། དངོས་གནས། ང་ཤེས་གི་མ་རེད་ཟེར་ད། དེ་འདི་ནས་ཡར་ཅིག་འགྲོ་ད། ཁོང་རྣམ་པ་ཚོ་དྲི་བ་འདྲི་དགོས་སྙིང་འདུག་ན་འདི་ན་ཕེབས་དགོས། རྩོད་པ་རེད་ཅེས་ག་འདྲ་ཟེར་ན་འགྲིག་གི་རེད་བ། རྒྱབ་ལོག་དུ་བ་ལ་ད། ཡ་ཡོད་ས་མ་ད་ང་ཚོ་ག་ལེ་ག་ལེ་ཅིག་འགྲོ་རེད། འདི་ནས་ག་ལེ་ག་ལེ། 100%ཐམ་པ་ག་ལེ་ག་ལེ་ཅིག་སོང་ན། བ་འགྲོ་འགྲོ། ད་འདི་ནས་ཡ་ཁོང་ཡིན་བཀྲ་ཤིས་བདེ་ལེགས། འདི་ནས་མར་ག་འགྲོ་གི་ཡོད། ཡ་ཧ། ཡ་ད་འདི་ནས་ཕར་ཅིག་འགྲོ་ཡ་ཁོང་། ཡ་ཡ། ཨོ་ཡ། ཡ་པར་རྒྱག་འདི་ཁོང་རྣམ་པ་ཚོ་སྟབས་བདེ་བོ་ཡོད། ཨོ་ཡ། ཡ་འདི་ནས་མར་ཅིག་འགྲོ། ད་འདི་ནས་མར་ཅིག་འགྲོ་རེད། ཉི་མ་ཅན། ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ས་དེ་ན་པོ་ཏ་ལ་ཆུ་ཟིན་པ་ནི་ཁ་འབྱུང་གི་སོ། སྒོ་རྒྱག་འགྲོ། ཁོང་སྒོ་རྒྱག་འགྲོ། ཐད་གཏོང་སྒོ་རྒྱག་འགྲོ་རེད། ད་འདི་ནི། ཡ་ཁོང་ན་ནི་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གནད་འགག་ཡོད་མ་རེད། ཐད་གཏོང་ནང་ལ་སྨོན་ལམ་ཡག་པོ་ཅིག་རྒྱག་རོགས་གནང་། ཁ་ཆད་བཟོ་མི་ཤེས། བཟོ་མི་ཤེས། དངོས་གནས། སྨོན་ལམ་རྒྱག་ཤེས་རོགས། སྨོན་ལམ། དངོས་གནས། ལགས་སོ་ལགས་སོ། ཡ་སྐུ་ཚེ་རིང་། ཡ་ཁོང་ལ་དྭགས་ཀྱི་སྤྲད། རྒྱབ་ལོགས་ནས་ཇ་ཅིག་ཁོ་ཡོད་དོ། ཇ་རེད། ག་ནས་སོང་རེད། ཇ་སྤྲད། ཡ་འདི་ནི་ཇ་ཅིག་རྒན་ག་ལེ་ཇ། འདི་ནི་ལ་དྭགས་ཉུང་ཉུང་ཅིག་འདི་ཇ་རིག་འཛིན་རྡོ་རྗེ་རེད། ཇ་རྒྱའོ། མ་རེད། དེ་ཁྱེད་ཀྱི་ལ་གཏོང་མ་རེད་བ། རེད་བ། ཨོ་ལེ་སྐུ་ཚེ་རིང་ཨ། ཡ་ད་འདི་ནི་མ་ཅིག་འགྲོ་ད། ཁོང་རྣམ་པ་ཚོ། ཨ་ཡོ་སར་འགྲོ་ད། ཁོང་སྒོ་རྒྱག་འགྲོ་ས་འདུག་སྒོ་ཆེན་པོ་འདུག་ཨ་བོ། ད་འདི་ནི་ཡ་ཅིག་འགྲོ། གསར་པ་འདྲ། གསར་པ་འདྲ་ཅིག་འགྲོ་གི་འདུག་སྒོ། ད་མི་ཉུང་འགྲོ་འདུག་རི་ས་ཉུང་འགྲོ་འདུག་ཟེར་དུ་ཁོང་ལ་ཟེར། ཡ། ཁོང་གཉིས་ཅི་རྫོང་འདུག་ད་ཁུ་པའི་གཉིས། ད་དངོས་གནས་དྲང་གནས་འདྲ་བོ་འདྲ་རྐྱང་རྐྱང་རེད་ཤག་མི་འདྲ་བོ་འདྲ་རྐྱང་རྐྱང་། ཁོང་ལ་བཀྲ་ཤིས་བདེ་ལེགས། ཡ། ཁོང་འདི་ནས་བོད་ཡིག་སྐོར་ནས་ཅིག་འདྲི་ན་འགྲིག་རེད་བ། རྒྱུགས་ལགས་ན་འགྲིག་རེད་བ། བཙུན་མོ་ལགས། བོད་ཡིག་སྦྱང་མྱོང་ཡོད། འདི་ན་མ་བལྟས་ད་འདི་ན་ལྟད་མོ་ཡག་པོ་ཡོད་རེད་བ། བོད་ཡིག་སྦྱང་མྱོང་ཡོད། དངོས་གནས། མི་ཡོད། མི་ཡོད་ཨེ། དེ་ནས་ཁྱེད་ད་ལྟ་སློབ་མ་རེད་བ། སློབ་མ་རེད། སློབ་མ་རེད་ན་བོད་ཡིག་སྦྱང་མྱོང་ཡོད་རེད་བ། ཉོག་སྐད་རྒྱག་ཤེས། ཉོག་སྐད་རྒྱག་ཤེས། ཤིང་ལུང་པ་རྒྱག་ཤེས། ཤིང་ལུང་པ་རྒྱག་ཤེས། དེ་ནས་ཁྱེད་ཅི་རྒྱག་ཤེས། ཅི་རྒྱག་ཤེས། དེ་ནས་གཞན་པ་རྒྱག་ཤེས། གཞན་པ་ཐུང་མོ་རྒྱག་མི་ཤེས། སྤྲོ་མོ་རྒྱག་མི་ཤེས། སྤྲོ་མོ་རྒྱག་མི་ཤེས། བོད་ཡིག་སློབ་མྱོང་ཡོད། བོད་ཡིག་ཕ་ཡུལ་ག་ནས་རེད། རི་ནུ། རི་ནུ་བ། ཤིང་ལུང་། ཁོང་སྐད་གོ་རྒྱུ་རེད་བ། ཨ་མདོ་སྐད་གོ་གི་རེད་བ། ཨ་མདོ་སྐད་ཐུང་མོ་གོ། ཐིམ་གཏོང་། ཁམས་སྐད་གོ་ནི་ར། ཁོང་ཁམས་པ་ནི་རེད་ཡིན་ས་རེད་བ། ང་ཤིང་ལུང་བ་ཡིན། ཤིང་ལུང་། ཤིང་ལུང་རུ་བ་རེད། ད་དེ་འདྲ་ཟེར་ཚར་དུས་ཕལ་ཆེར་ངས་ཅིག་འདྲ། བོད་ཀྱི་ཡི་གེ་ལ་དབྱེ་ན་དུ་ཡོད་རེད། གསལ་བྱེད་དུ་ཡོད་ནི་རེད། གསལ་བྱེད། 30། 30། རྗེས་འཇུག་དུ་ཡོད་རེད། རྗེས་འཇུག་ 10། 10། སྔོན་འཇུག་ལྔ། ལྔ། ཨོ་ཡ། སྔོན་འཇུག་ལྔ་ཟེར་ཁོང་གིས་ཤེས་གི་ད་དེ་དངོས་གནས་དྲང་གནས་འདི་ནས་ལས་སླ་བོ་སྒང་ཅིག་འདྲ། ཏི་ཏི་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཏི་ཏི་ཟེར་ན། ནུ་བོ། ནུ་བོ། མི་མི་ཟེར་ན། ནུ་མོ། ནུ་མོ། ཅོ་ཅོ་ཟེར་ན། ཨ་ཁུ། ཨ་ཁུ། ཅོ་ཅོ་ཨ་ཁུ། ཅོ་ཅོ། ཅོ་ཅོ། ཅོ་ཅོ་བོ་ཟེར། ཅོ་ཅོ་ཟེར་ན་དེ་རེད་བ། ཞང་པོ་རེད་བ། ཨ་ཞང་། ཨ་ཞང་རེད་བ། ཨོ་ཁོང་དེ་ ཏོག་ཙམ་གོ་བ་འདྲ་ཏོག་ཙམ་ནོར་འདུག་བ། དེ་ཁ་ཡོད་མ་རེད་བ། 叔叔 ཟེར་ན། ཨ་ཁུ་ཚང་། ཨ་ཁུ། ཨ་ཁུ། ཨོ་ལེ། 叔叔 ཟེར་ན་ཨ་ཁུ་རེད་བ། ཨ་ནི་表哥 ཟེར་ན། ནམ་རྒྱུན་ག་རེ་ལབ་དགོས་ཡིན་ན་འདྲ་དེ་ཡོད་རེད། དངོས་གནས་ཧ་མི་གོ་ཡ། ཁོང་རྣམ་པ་ཚོ་ཤེས་མཁན་ཡོད། 表哥 ཟེར་ན། ཁོང་དེ་དང་དེ་སེམས་སེམས་ནང་ད་ཡ། ཁོང་དེ་ཚོ་ལྷུག་ལྷུག་བྱེད་མདོག་ཅག 表哥 ཟེར་ན་ཁྱེད་རྣམ་པ་ཚོ་འདི་ན་ཡི་གེ་ཅིག་རྒྱབ་ད། 表哥 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། གཞས་བཏང་ཤེས། གཞས། གླུ་ལེན་ཤེས། ཁྱེད་དགའ་ཚོར་ཅི་ཡིན། ང་གང་སོང་དཔེ་ཆ་ལྟ་དགོས། དཔེ་ཆ་ལྟ། དཔེ་ཆ། དཔེ་ཆ་ལྟ་ན་དགའ་པོ་ཡོད་རེད། དཔེ་ཆ་ག་འདྲ་ལྟ་དགའ་ཡོད། ང་故事书。故事书。 故事书 ཨེ། ཨོ་རེད། ཨ་ནི་ཁྱོད་དེ་དཔེ་ཆ་ག་འདྲ་ལྟ་གི་ཡོད་ན་ཅིག་ཁོང་རྣམ་པ་ཚོ་ཅིག་གསུངས་དང་། བསྡུས་བསྡུས་ཅིག་དེ་ཚོར་བ་ག་འདྲ་འདུག་དེ་ཅིག་གསུངས་དང་། 表哥 ཟེར་ནི་དེ་འདྲའི་ཕལ་ཆེར་དེ་འདྲ་ཡོད་ཀྱི་མ་རེད་ཟེར། ད་ཕོ་ཟེར་ནི་འདྲ་ཡི་འདུག་བ་ལ། ཨོ་ལེ། ཨའོ། ཨ་ནི་ཁྱེད་ཕུགས་བསམ་ཅི་ཡོད་ཡ་དེ་ཅིག་གསུངས་དང་། སེམས་དུ། ཅི་ཟེར་ན། ཡ་ད་ཁོང་གི་དེ་ཁ་ཡོད་བསམ་ད་ཡ། ཨོ་ཡ་འདི་ལ་དྭགས་ཆོས་འབྱུང་རེད་འདུག་ཡ། ད་ང་ཚོ་འདི་ནས་ཡར་ཅིག་འགྲོ་རེད། ཁོང་རྣམ་པ་ཚོ་འདི། ད། རྒྱ་ལོ་ཏོ་ལན་རྒྱ་བསམ་ཉིན་ཡོད། ཡ་ཁོང་ཡིན་ཟེར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ལས་ཀ་ག་རེ་བྱེད་ནི། ད་ཁ་རོག་ད་ཚོང་ཡིན་ནོ། ཚོང་ཏིས་ཏིས་ཆུང་ཆུང་འདྲ་རྒྱག་ནོ་དེ་འདྲ་ཡིན། ཚོང་རྒྱག་ནི། ཚོང་གླུ་ལེན་ཤེས་ཀྱི་རེད་བ། གླུ་ལེན་ཤེས་མེད། དེ་ནས་བྲོ་འཁྲབ་ཤེས་ཀྱི་རེད་བ། མི་ཤེས་མི་ཤེས། གཏམ་དཔེ་བཤད་ཤེས་ཀྱི་རེད་བ། གཏམ་དཔེ་བཤད་ཤེས་ད་ཤེས་ཀྱི་མ། ཨ་ནི་དྲི་བ་འདྲི་ན་ཆོག་གི་རེད་བ། དྲི་བ་ད་བདེ་པོ་འདྲི་ན་ར་མ་ཧ་ལས་ཤེས་ཀྱི་མ། ད་ཁྱོད་ཀྱི་ཐད་གཏོང་ནང་ནས་ལོ་རྒྱུས་ཏིས་ཏིས་བུ་ཉ་བུ་མོ་ས་དེ་མི་ངན་ལ་ཤེས་ལེ་མེད། དངོས་གནས། ངའི་ཐད་གཏོང་ནང་སློབ་སྦྱོང་བཟོ་མྱོང་ཡོད། སློབ་སྦྱོང་ཏིས་ཏིས་བཟོ་ཡིན། ད་ཁྱེད་ཀྱིས་དེ་འདྲའི་ཐ་སྙད་བཀོལ་ནས་དྲི་བ་འདྲ་དྲན་འདི་ད་དེ་ཚོ་ཏིས་ཏིས་ལྟ་བུ་ཡོད་ན་འཇུ། སློབ་སྦྱོང་བཟོ་ཡ་འདུག་ལེ། ད་ཁྱེད་ཚོ་གོ་ར་གོ་ཐ་སྙད་འདྲ་གོ་ར་ར་མ། ཡ་ཨ་ནི་དེ་རིང་ངས་མགྱོགས་བྱས་ནས་རྩེད་མོ་ལ་ཁོང་འདི་ནས་ལས་སླ་བོ་གང་བྱས་འདྲ་ཁ་ཤས་བརྗེད་འགྲོ་གི་རེད་བ། ཁ་ཤས་དེ་ཡང་དྲན་གསོ་ཡོང་ཐུབ་གི་རེད་བ། ཨོ་ལེ། 红灯 ཟེར་ན་གཅིག་འདུག་བ། དེ་ལ་བོད་སྐད་ག་རེ་ལབ་ཡོད། 红灯。 红灯 ཨ། གློག་དམར། གློག་དམར། 绿灯 ཟེར་ན། གློག་ལྗང་ཟེར་རེད། གློག་ལྗང་། ཨོ་གློག་ལྗང་ཟེར་གི་རེད་བ། དེ་ཟེར་འདྲ་དེ་ཡོད་རེད་བ། 出租车 ཟེར་ན། ད་出租车 ཟེར་ན་ཤེས་མེད་ཟེར། ཤེས་མ་ཟེར། ཤེས་མ་ཟེར། ཡ་ཁྱིམ་དང་པོ་གཉིས་པ་གསུམ་པ་དོ་ཁུར་རེ་རེ་གནང་རོགས་གྱིས། 出租车། གླ་གཏོང་རླངས་འཁོར་རེད་བ། གླ་གཏོང་རླངས་འཁོར་ཟེར་རེད། ཟེར་རེད། ཡ་ཡ་ཡ་བྱུང་། ཡ་བྱུང་ཨེ། 茶馆 ཟེར་ན། 茶馆 ཟེར་ན་ཇ་ཁང་ཟེར་རེད། ཇ་ཁང་། ཨོ་ཟེར་རེད་ལ། 宾馆 ཟེར་ན། མགྲོན་ཁང་། མགྲོན་ཁང་། 饭馆 ཟེར་ན། 饭馆 ཟེར་ན་ཟ་ཁང་ཟེར་རེད། 饭馆། ཨོ་ལེ་ཟ་ཁང་རེད་བ། 超市。 超市 ཟེར་ན་སྒོ་རྩིས་ཚོང་ཁང་། སྒོ་རྩིས་ཚོང་ཁང་རེད་བ། ཨོ་ལེ། ཨ་ནི་འདི་ནས་མར་འགྲོ་ས་公交站 འདི་ཡིན་ས་རེད་བ། 公交站 ཟེར་ན། སྤྱི་སྤྱོད་རླངས་འཁོར་འབབ་ཚུགས་ཟེར་རེད། རེད་རེད། 地铁 ཟེར་ན། 地铁 ཟེར་ན་ད་ཤེས་མེད་ཟེར་ཏེ། 地铁 ཟེར་ན། 地铁 ཟེར་ན་དུང་འཁོར་ཟེར་ན་འདྲ་དེ་ཡོད་རེད་བ། དུང་འཁོར་ཟེར་རེད། ཨོ་སྤྱིར་བཏང་དེ་ལབ་གི་འདུག་བ། ཨ་ནི། 车站 ཟེར་ན། 车站。 市场。 车站。 车站。 ཨོ་ལེ། 车站。 ད་འབབ་ཚུགས། རླངས་འཁོར་འབབ་ཚུགས། ཨོ་རེད་རེད་རེད། ཡ་市场 ཟེར་ན། 市场 ཟེར་ན་ཁྲོམ་ར། ཁྲོམ་ར་རེད་བ། 商场 ཟེར་ན། 商场 ཟེར་ན་དེ་ཁྲོམ་ར་ཟེར་མེད་འགྲོ། དེ་ད་ཤེས་མེད་ཟེར། ཁྲོམ་ར་ཟེར་མེད་འགྲོ། ཚོང་ཁྲོམ་ཟེར་ན་འདྲ་འདུག་ཨ་ནི་ཁོང་གི་གླུ་བསྡུས་བསྡུས་ཅིག་ལབ་ན་འགྲིག་རེད་བ། གླུ་ལེན་ཤེས་མེད་ཡ་ཅོ། གླུ་ལེན་ཤེས་མེད་ལ། དེ་ཁྱེད་སྒྱུ་རྩལ་ཅི་ཡོད། ད་སྒྱུ་རྩལ་ཟེར་དེ་འདྲ་མེད། དངོས་གནས། ཡ་ཡ། ཨ་ནི་རྗེས་མ་མཇལ་ཡོང་རེད། ཡ་ཡ། ཡ། ལ་དྭགས་ཀྱི་ཨོ་ལེ། ཡ་གི་སྐུ་ཚེ་རིང་། བཀའ་དྲིན་ཆེ། ཨོ་ཡ་བཀྲ་ཤིས་བདེ་ལེགས། ཡ་ད་ང་ཚོ་འདི་ནས་ཡ་ཁོང་ཡིན་ཟེར། ཡ། ཡ་ད་འདི་ནི་སུ་རེད་དེ། ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས་རྒན། བཀྲ་ཤིས་བདེ་ལེགས། ལས་སླ་བོ་གང་སྐད་ཆ་དྲིས་གནད་འགག་ཡོད་ཀྱི་མ་རེད། གནད་འགག་ཞིག་ཡོད་མ་རེད། ཨ་ནི་དེ་ཡ་ཡ། ཁྲེ་ཁྲེ་འདུག་ད། སྨོན་ལམ་ཅིག་རྒྱག་རོགས་གནང་། ཐད་གཏོང་ནང་ལོགས། ཡ། གླང་ཆེན། རྟ་ཤི་བ་བོ་འདྲ་མེད། ཁྱེད་འདྲ་མེད་རྒྱལ་ཤི་བ་གོ་ལ། སྨོན་ལམ་འདྲ་མི་འདྲ་ཅི་རྒྱག་མི་ཤེས་གོ་ལ། འདྲ་མི་འདྲ་རྒྱག་དགོས་མ་རེད། ཨ་རེད། འདྲ་མི་འདྲ་རྒྱག་དགོས་མ་རེད། སྨོན་ལམ་འདྲ་མི་འདྲ་རྒྱག་ཅི་དགོས་རེད། ཨ་རེད། དེ་ཁ་རུ་སྨོན་ལམ་ཅིག་རྒྱག་དགོས་དང་འདྲ་ཡི་དེ་ཡོད་རེད་བ། ཡ་ཡ། འདྲ་མི་འདྲ་མ་རྒྱག་མ་ཚད་ཡ་མ་བཟོ་མ་རེད། ཨོ་རེད། ཡ་བཀྲ་ཤིས་དོན་འགྲུབ། ཚེ་རིང་ལོ་བརྒྱ། ཨོ་ཡ། ཨོ་ནད་མེད་ཚེ་རིང་ཡོང་བ་ཤོག་འཛམ་གླིང་ཞི་བདེ་ཡོང་བ་ཤོག་དཀར་ཕྱོགས་ཀྱི་དབང་པོ་ཐོབ་པ་ཤོག་ནག་ཕྱོགས་ཀྱི་བསྟན་པ་ནུབ་པ་ཤོག་དཀར་ཕྱོགས་ན། སངས་རྒྱས་ཀྱི་བསྟན་པ་དར་བ་ཤོག་དགེ་འདུན་གྱི་དབང་པོ་ཐོབ་པ་ཤོག་ནག་ཕྱོགས་སུ་རེད། ང་རེད་ནག་ཕྱོགས། ནག་ཕྱོགས། ཚེ་མ་ལ་སྐུ་ཚེ་རིང་། ཨ་ཡི་དཔེ་ཡག་པོ་ད། ཡ་ཁོང་ལ་ལག་རྟགས་ཅིག་སྤྲད་ཡོང་རོགས། ཡ་དགེ་འདུན་ལྕགས་རི་འཛིན་རྡོ་རྗེ་རེད། ཨོ་ཡ། ཨོ་ཡ་སྐུ་ཚེ་རིང་ཨ། རྗེས་མ་མཇལ་ཡོང་ཨ། ད་ང་ཚོ་འདི་ནས་ཡང་ཅིག་འགྲོ་རེད། འདི་ནས་ཡ། ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས་རྒན། བཀྲ་ཤིས་བདེ་ལེགས། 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 ཨ་ནི་གཏམ་བཤད་ཅིག་བྱས་ན་འགྲིག་རེད་བ། གཏམ་བཤད་ཅིག་གཏམ་བཤད་ག་འདྲ་བྱེད་དགོས་རེད་ཕལ་ཆེར། ད་མི་ཁྱོད་རང་མཐོང་འོང་དུས་དགའ་གི་འདུག་ཨ། ངོ་མ། ཁྱོད་རང་དང་དེ་ནས་བསམ་གཏན་ལྷ་མོ་གཉིས་འདྲ་ཡོད་ན་དེ་ནས་རྩེ་གྲ་རེད་ཨ། ངོ་མ་རེད། དེ་ང་འདྲ་ཉིན་ན་ད་རེས་རྒྱ་ནག་འདི་ན་འོང་དུས་དུ་ཅིའི་ཚེ་ཅི་ཟེར་གོ་ད། གཟུགས་པོ་མི་བདེ་ཁྲག་མཐོ་དེ་ནས་ཁྲག་ག་དེ། དེ་ན་འོང་ལེ་དེ་ཁྱོད་རང་འདྲ་ཐུག་འོང་དུས་ལས་དགའ་ཚོར་དྲག་མོ་འགའ། ངོ་མ་འགའ། མི་དེ་འདྲ་ཡོད་མ་རེད་བ་རྒན། དངོས་གནས་ཡོད་མ་རེད། དངོས་གནས་རེད། དེ་མི་དེ་ཅི་དེ་སེམས་ཤུགས་ཆེན་པོ་ས། བོད་ལ་ཤ་ཞེན་ཡོད་པ་དེ་འདྲ་ས་དེ་ལ་འཛམ་གླིང་ཟེར་རེད་དེ་ད་གྲངས་ཉུང་མི་རིགས་ལ་ཚང་མ་ལ་དེ་ནི་ཕན་པ་གི་མི་རེད་བ། ལགས་སོ་ལགས་སོ། ཨོ་ཡ། ད་དེ་འདྲ་ཡིན་དུས་དེ་ནི་ང་དགའ་ཚོར་དྲག་མོ་གི་ཁུར། ཨོ་ཡ་ཡ། ཨ་ནི་རྒན་གཏམ་བཤད་ཡག་པོ་ཅིག་བྱས་ན་འགྲིག་གི་རེད་བ། ང་ཚོ་ཐད་གཏོང་ནང་ལོགས་ལ་གཏམ་བཤད་དེ་འདྲ་ཡག་པོ་ཅིག་གཏམ་བཤད་འདྲ་དྲག་མོ་ཅིག་ཧ་གོ་མ་རེད་ངས། ས་དེ་ལ་ཉམས་པ་སླར་གསོ་མ་ཉམས་གོང་འཕེལ་དུ་རེད་དེ་ཉམས་པ་སླར་གསོ་འདྲ་ཡིན་ས་སྐད་ཆ་བཤད་ན། ད་ལོ་རྒྱུས་རྒྱལ་རབས་ཡིན་ན་འདྲ་ཟེར། དེ་ནས་ཆོས་ཀྱི་འགྲོ་སྟངས་ཡིན་ན་འདྲ་ཟེར། ཆོས་དང་རིག་གཞུང་གང་གི་ཐད་ནས་ཡིན་ས་བཤད་དགོས་ན་ཧ་གོ་ལེ་རེད་མིན་ཚེ་དེ་ནས་ཁ་རོག་གཏམ་བཤད་སྒྲུང་དང་འདྲ་མི་འདྲ་ཁ་དཔེ་ར་དཔེ་དེ་འདྲ་ཧ་གོ་མ་རུང་ངས། ངོ་མ་མ་རེད་ཨ། དེ་ནས་རྒྱལ་རབས་ལོ་རྒྱུས་བཤད་ན་རྒྱལ་པོ་གཉའ་ཁྲི་བཙན་པོ་མི་རྟག་ནི་མི་བཤད་རྒྱུ་དང་། ཆོས་ཀྱི་ཐོག་བཤད་ན་སྟོན་པ་ཤཱཀྱ་ཐུབ་པ་ཅན་མི་རྟག་ནི་དེ་ནི་ད་ལྟ་གི་ཐོག་ཏུ་བབས་ཏེ་བཤད་དགོས་ལེ་རེད་མིན་ཚེ་ཁ་རོག་རིག་པ་སུས་ནོ་ད་ཅི་ཟིག་རེད་སངས་རྒྱས་མི་རྒྱས། ཨོ་ཅི་ཟེར་གོ་ཅི་ཡ་ང་སུ་ཡོད་མི་ཚོ་ཅི་ཡ་ང་སུ་དུ་བོད་རྩམ་པ་ཟ་ཚི་ཚང་མ་ཅི་ཡ་ང་སུ་ཧ་གོ་འདུག་རེད། ལགས་སོ། དེ་ཡོད་ལེ་ཧ་གོ་དེ་རེད་ཨ། ཨོ་ཡ་ཡ་ཨོ་ཡ་སྐུ་ཚེ་རེད། ད་མི་ཁྱོད་འདྲ་ཡིན་ན་ང་ངོ་མ་དགའ་ཚོར་ཡོད་ཁོ་ར་མི་བདེན་པ། མི་དེ་རུ་མ་རྒྱ་འདི། དེ་ཟེར་གི་མི། བསམ་བློ་ཡག་པོ་བྱེད་མི་ཡག་པོ་རེད། དེ་ནི་ཁྱོད་རང་ཐོག་འོང་དུས་ང་དགའ་ཚོར་འདྲ་བོ་ཐེབས་མེད། ང་ད་ལྟ་ན་ཅི་ཟེར་གོ་ཁྱོད་ཨ་ལྷོག་དེ་དྲང་པོ་དེ་འདྲ་ཁྱོད་འོང་མི་དེ་ང་མ་གཞི་རྒྱ་ནག་ལ་ན་ཚ་འདྲ་གི་འོང་ལེ་དེ་དེ་རེད། ཡ་ཁོར་འདི་ཡ་ཡ་དེ་དེ་གི་མ་ ཁྱོད་འོང་དུས་ཟ་མ་ཕོ་དེ་ཟ་རོགས་གྱིས་དེ་དེ། ད་ལྟ་ང་མི་ལྷོག་ཆུང་ན་ཆོག་པའི་དེ་ལྟར་ དེ་གི་མ་རེད་དེ། མ་རེད་མ་རེད་དེ་ཁྱད་པར་མེད། དེ་འདྲ་དགོས་རེད་ད། ངོ་མ་ཅི་དང་རྫུན་མེད། དེ་ར་ཁ་ཚོ་རྒྱུ་ཆེན་པོ། ཨོ་ཡ་ཚོང་པ་དཔལ་འབྱོར་ཆེན་པོ་དེ་ཚོ་གི་ཁྱོད་ཚོ་འདྲ་ཐོག་རྒྱག་ཁྱོད་ཚོ་ཁྱོད་རང་གཅིག་པུ་གི་བཟོ་ཉན་མ་རེད། མི་མང་པོ་བུ་བུ་མོ་རི་ནས་འོ་མི་དེ་གི་ག་ས་ག་སྤྲང་ཆུ་ཁ་ལ་ཡིན་ན་ག་འདྲ་ག་ལ་དེ་ཉམས་པ་སླར་གསོ་དེ་བཟོ་རྒྱུ་རེད་ཅེ་འདྲ་རེད་ཨ། འདི་ངོ་མ་རེད། ཁོང་ངོ་ཤེས་ཁོང་། ཁོང་ངོ་ཤེས། མི་ཤེས་མི་ཤེས་ཡ་ད་ལྟ་ཁྱེད་ན་གཏོང་མ་ལོང་གོ། མཐོང་ཆུང་མ་བྱེད། ཨོ་མཐོང་ཆུང་མི་བྱེད། བོད་རིགས་སྤུན་ཀྱག་ལ་ཧ་གོ་དགོས་རེད། དེ་ཡིན་དུས་དེ་ནི་དུས་མི་ཚེ་ག་ཚད་ལ་ཁྱེད་ཚོ་ཟ་མ་ཟ་རན་འཐུང་རན་སྐད་ཆ་བཤད་རན་དེ་འདྲ་དགོས་རེད་མི་ཚེ། ད་རུང་དེ་ཁྱེད་ཕན་ཡོད་མ་རེད་ཁྱེད་ཚོ། ཟ་མ་ཟ་ངེད་གཉིས་དེང་སང་འགྲོ་ཆོག་རེད་བ་ལ། ད་ཁྱེད་ཤེས་མི་འདུག་ད་ཁྱེད་ཁྱོད་ཉེ་རོ་མ་ཟ། ང་མི་ཆུང་ཆུང་རེད་ས་དེ་ན་གཉིས་ན་ཁྱེད་ཚོ་ར་གོ་དཔལ་འབྱོར་ཆེ་བ་ས་མ་རེད་ས། དེ་འདྲ་མ་ཟ། ཁྱེད་དེ་དེ་འདྲ་བཟོ་གི་མེད། ང་བསམ་པ་སེམས་ཆེ་ཆུང་མེད། མི་དགེ་ཆོས་ལ་མོ་ཉོ་མེད་ཟེར་དེ་རེད་ཡར་དེ། དེ་མ་སྐྱེ་ཨ་ན་ལ་ད་ཐད་གཏོང་འདྲ་བ་བཤད་འདུག་ཅེ་དེ་མཁས་པ་འོང་ན་འདྲ་བླ་མ་བླ་ཆེན་ཡིན་ན་མི་ཆེན་སུ་ཡིན་ན་འོང་ན་སྐད་ཆ་བཤད་ན་ཡག་པོ་རེད་དེ། ད་དེ་བཤད་མི་ཉུང་ཉུང་རེད་དེ་ནི། རེད་ཡ། ད་ཁྱོད་མི་རྩེ་དྲག་རེད་ཁོར་ཁྱོད་ད་དུས་མི་བསམ་གཏན་གླང་པོ་ཁྱོད་ཚོ་ཚེ་རིང་དེ་ང་ག་ལེ་འགྲོ་ཡིན། ད་ཅི་དགོས་མ་རེད་ཁོ། སྤྲོད་དགོས་ད། ཡ་ད་ང་ཚོ་འདི་ནས་ཡར་ཅིག་འགྲོ།